ཏོག་དབྱིབས་ནད་དུག་གིས་མི་ཡི་བདེ་ཐང་ལ་གནོད་པ་ཡོད་པ་ཙམ་མ་ཟད། ཨ་མི་རི་ཀའི་དཔལ་འབྱོར་ལ་དོ་ཕོག་རང་བཞིན་གྱི་ཤུགས་རྐྱེན་ཐེབས་འདུག་སྤྱི་ཟླ་4པ་རུ་ཨ་མི་རི་ཀར་ལས་ཀ་ཤོར་བའི་མི་གྲངས་ས་ཡ་20་དང་འབུམ་5་ཟིན་འདུག་ཕོ་བྲང་དཀར་པོ་ཡི་རྒྱལ་ཡོངས་དཔལ་འབྱོར་ལྷན་ཚོགས་ཀྱི་འགན་འཛིན་ལ་རི་ཁ་ཌི་ལོ་ནས། དུས་ཐུང་ཐུང་ཞིག་གི་ནང་གནས་སྟངས་བཟང་ཕྱོགས་སུ་ཡར་རྒྱས་འགྲོ་མི་ཐུབ་ཅེས་བརྗོད་འདུག I think the numbers for May ངས་བལྟས་ན་ཟླ་བ་5པའི་ནང་གི་ལས་ཀ་ཤོར་བའི་གྲངས་འབོར་དེ་ཡང་དཀའ་ངལ་ཆེན་པོ་ཞིག་རེད། བསྐྱར་དུ་སྒོ་འབྱེད་པ་དེས་ཤུགས་རྐྱེན་ག་འདྲ་ཐེབས་མིན་ལ་ད་དུང་དུས་ཚོད་ཅུང་ཟད་དགོས་རེད། ཁ་ཌི་ལོ་ལགས་ནས་ལས་ཀ་ཤོར་བའི་གནས་སྟངས་ཛ་དྲག་པོ་ཞེ་པོ་ཡིན་ན་ཡང་། ཁོ་ཡི་རེ་བ་མཐོང་གི་ཡོད། གང་ཡིན་ཟེར་ན། ལས་ཀ་ཤོར་མཁན་མང་ཆེ་ཤོས་གུང་སེང་ལ་བསྡད་པ་དང་། གནས་སྐབས་རིང་ལས་གནས་ནས་ཕྱིར་འཐེན་བྱས་པ་རེད། That, by the way, doesn't assure བསྐྱར་དུ་ལས་གནས་སུ་ལོག་ཐུབ་མེད་ན་ཡང་། ལས་མི་ཚོ་དང་ཁེ་ལས་བར་གྱི་འབྲེལ་ལམ་དེ་ད་དུང་རྩ་ཆེ་བྱུང་མི་འདུག is still intact. ལས་ཀ་ཤོར་ཚད་མཐོ་རུ་འགྲོ་བཞིན་པའི་སྐབས་འདིར། ཨ་མི་རི་ཀའི་མ་རྐང་ཁྲོམ་རའི་གནས་སྟངས་ཇེ་བཟང་ལ་འགྲོ་བཞིན་ཡོད་འདུག་ལིས་ཨན་སན་ཌར་སི་ལགས་ནས་དེ་ཡི་རྒྱུ་རྐྱེན་གཅིག་ནི་སྲིད་གཞུང་གིས་སྐུལ་འདེད་བྱས་པ་རེད་ཅེས་གསུངས་འདུག And two, I think, is ངས་བལྟས་ན་ཚོད་དཔག་གཅིག་དེ་ནི་ཁྲོམ་རའི་གནས་སྟངས་སྡུག་རུ་ཕྱིན་པ་དེ་ལ་བརྟེན་ནས་བྱུང་བ་ཞིག་རེད། དེ་ཡང་སྤྱི་ཟླ་4པའི་ནང་དཀྱོགས་མཚམས་སྡུག་ཤོས་ཀྱི་ཟླ་བ་ཞིག་ཆགས་སྲིད་པས། ངས་བལྟས་ན་ཏོག་དབྱིབས་ནད་དུག་ཐེངས་གཉིས་པར་བསྐྱར་དུ་ལངས་སྲིད་པའི་ཉེན་ཁ་འདུག Potential second wave of the virus. མི་རྣམས་ཀྱི་བདེ་ཐང་ལ་ཉེན་ཁ་ཡོད་པ་ཡིན་ན་ཡང་། ཁྱིམ་སྡོད་བཀའ་རྒྱ་ལ་ངོ་རྒོལ་བྱེད་པའི་ལས་འགུལ་སྤེལ་བ་ཡང་བྱུང་འདུག་མངའ་སྡེ་མང་པོ་རུ་ད་ཆ་བསྐྱར་དུ་སྒོ་འབྱེད་པའི་འགོ་ཚུགས་ཡོང་གི་འདུག་ལ་རི་ཁ་ཌི་ལོ་ལགས་ནས་ཨ་མི་རི་ཀའི་དཔལ་འབྱོར་གྱི་གནས་སྟངས་དེ་བཞིན་ད་ལོ་ཡི་ལོ་མཇུག་ཏུ་ཇེ་ལེགས་སུ་ཡོང་བའི་རྟགས་མཚན་གསལ་པོ་འདུག་ཅེས་གསུངས་འདུག We're going to see a very strong second half of the year. ལོ་མཇུག་ཏུ་དཔལ་འབྱོར་འཕེལ་ཚད་20%་ཟིན་ངེས། 2021ལོ་ནི་ཨ་མི་རི་ཀའི་དཔལ་འབྱོར་ལ་ཐོལ་བརྒལ་ཞིག་ཡོང་སྲིད་པ་རེད། འོན་ཏེ་བཤད་སྟངས་དེ་ནི་རེ་བ་བཟང་ས་ལ་རྒྱག་རྒྱུ་མང་དྲགས་པ་རེད་ཅེས་མེ་ནི་ཨ་པོ་ལི་སི་དངུལ་ཁང་གི་འགན་འཛིན་ནེའོ་ཁ་ཤི་ཁ་རི་ལགས་ནས་ཉེན་བརྡ་བཏང་འདུག This is more likely to be དཔལ་འབྱོར་སླར་གསོ་ནི་རིམ་བཞིན་ཡར་ཡོང་རྒྱུ་ཞིག་རེད། ཡིན་ན་ཡང་སྟབས་མ་ལེགས་པ་ཞིག་ལ་ཏོག་དབྱིབས་ནད་དུག་དེ་ད་དུང་མུ་མཐུད་ནས་ཁྱབ་གདལ་འགྲོ་བཞིན་ཡོད་པ་དང་། མི་རྣམས་ལ་ནད་དུག་ཕོག་སྲིད་པའི་ཉེན་ཁ་ཡོད་རེད། དེ་ལས་ལྷག་པ་ཞིག་ལ་མི་མང་པོ་འདས་གྲོངས་སུ་ཕྱིན་པ་རེད། ང་ཚོས་འཛམ་གླིང་སྤྱི་ཡོངས་ལ་བལྟས་པ་ཡིན་ན། རྒྱལ་ཁབ་གང་རུང་ཞིག་གིས་དཔལ་འབྱོར་དོ་དམ་ཐད་ནས་ལྷོད་ཡངས་བཏང་པ་ཡིན་ན། རྒྱལ་ཁབ་དེར་ཏོག་དབྱིབས་ནད་དུག་བསྐྱར་དུ་ཁྱབ་གདལ་འགྲོ་རྒྱུ་ཡི་བདེན་དཔང་མང་པོ་མཐོང་གི་འདུག་ངས་བསམ་ན་གནས་སྟངས་དེ་ད་དུང་མུ་མཐུད་ནས་སྔ་ལམ་རང་འཇགས་ལྡན་པ་ཡིན་ན། ལོ་གཅིག་དང་གཉིས་ཀྱི་བར་ལ་གནས་སྟངས་ལ་ཡར་རྒྱས་འགྲོ་ཁག་པོ་ཡིན་པས། གྲོས་ཚོགས་ངོས་ནས་ལས་གནས་ཤོར་བའི་མི་རྣམས་ལ་རོགས་སྐྱོར་གནང་དགོས་ཀྱི་རེད་འདུག Congress is going to need to continue to give assistance to workers who've lost their jobs. ད་བར་དུ་ཏོག་དབྱིབས་ནད་དུག་གི་ཉེན་ཚབས་ཁྲོད་ནས་ཨ་མི་རི་ཀའི་སྲིད་གཞུང་གིས་ཨ་སྒོར་ཁྲག་ཁྲིག་ཆེན་མོ་གསུམ་ཙམ་གྱི་གནོད་སེལ་རོགས་སྐྱོར་གནང་ཡོད་ཅིང་། དམངས་གཙོའི་ཚོགས་པའི་འཐུས་མི་རྣམས་ཀྱིས་མངའ་སྡེ་ཁག་དང་ས་གནས་སྲིད་གཞུང་གིས་ནད་དུག་བརྟག་དཔྱད་དང་ལས་གནས་ཤོར་བའི་མི་རྣམས་ལ་རོགས་དངུལ་གནང་དགོས་པའི་གྲོས་གཞི་གསར་པ་ཞིག་བཏོན་བཞིན་འདུག་ལ་རི་ཁ་ཌི་ལོ་ལགས་ནས་གྲོས་གཞི་དེའི་སྐོར་ལ་དངོས་གཞི་མ་ཡིན་པའི་བགྲོ་གླེང་གནང་ཡོད་པ་དང་། སྤྱི་མཐུན་ཚོགས་པའི་འཐུས་མི་མང་པོ་ཞིག་གིས་གྲོས་གཞི་དེར་གཟབ་ནན་བྱེད་དགོས་པའི་རྣམ་འགྱུར་བསྟན་ཡོད་པ་གསུངས་འདུག Many people would like to just pause for a moment. མི་མང་པོ་ཞིག་གིས་མཚམས་འདི་ནས་རོགས་དངུལ་གྱི་ལས་གཞི་རྒྱ་ཆེན་པོ་དེས་དཔལ་འབྱོར་གྱི་ཤུགས་རྐྱེན་ག་འདྲ་ཐེབས་མིན་ལ་ཤེས་འདོད་ཡོད་པ་རེད། Assistance program. ཚོང་ལས་བསྐྱར་དུ་སྒོ་ཕྱེ་བ་དང་བསྟུན་ནས་མི་རྣམས་ཀྱིས་ཏོག་དབྱིབས་ནད་དུག་གིས་ཚེ་སྲོག་ལ་ཐེབས་པའི་ཉེན་ཁ་དང་ལས་ཀ་གཉིས་བར་དོ་མཉམ་མི་བྱེད་ཁ་མེད་ཆགས་ཤིང་། དཔལ་འབྱོར་ཉམས་ཞིབ་པ་མང་པོ་ཞིག་གིས་དཔལ་འབྱོར་ཡི་སླར་གསོའི་ཚད་དེ་ནི་ནད་དུག་འགོག་ཁབ་ག་དུས་ཐོན་པ་དེར་རག་ལས་ཡོད་པ་བརྗོད་འདུག།